རྩིས་འགོ་ཡན་ལག་ལྔ་ཡི་སྒོ་ནས་ནང་དོན་ཅུང་ཟད་གླེང་བ་དེ་ལ་ཅིག་སྤྱིར་བཏང་གཞན་དང་ཅིག་མི་འདྲ་ལས་འདྲ། ད་འདིའི་འགྲེལ་བ་གི་ནང་ན་ཅིག་རྩིས་འགོ་ཡན་ལག་ལྔ་གསུངས་ཏེ་ཅིག་གསུངས་རེད། དེ་འདི་དང་པོ་ཁུངས་བཙུན་ཞིང་ཡིད་ཆེས་པར་བྱ་བའི་ཕྱིར་དུ་སློབ་དཔོན་གང་གིས་མཛད་པ་བསྟན་པ་ཟེར། གཉིས་པ་བཀའ་དང་མི་འགལ་ཞིང་ཐུབ་པའི་གཞུང་ཚུགས་པར་བྱ་བའི་ཕྱིར་དུ་རྒྱུད་གང་ལས་བཏུས་ཤིང་སོགས་གང་དུ་གཏོགས་པ་ཟེར། གསུམ་པ་བསྟན་པ་ལ་མཚན་ངེས་ཤིང་དོན་མདོ་ཙམ་ཞིག་རྟོགས་པར་བྱ་བའི་ཕྱིར་དུ་མཚན་ཅི་ལ་བཏགས་པ་ཟེར། བཞི་པ་དགོས་ཆེད་གང་ཞིག་གི་དོན་དུ་མཛད་པ་ཟེར། དེ་ནས་ལྔ་པ་དབུ་ཞབས་ཀྱི་དོན་བསྟན་པ་ཟེར་ནས་སྤྱིར་བཏང་དེ་འདྲའི་སྒོ་ནས་རྣམ་པ་ལྔ་ཡི་སྒོ་ནས་ཅིག་གསུངས་རེད། དེ་ནི་ད་དེ་དག་ཐམས་ཅད་ཅིག་རེ་རེ་བཞིན་དུ་མང་པོ་ཅིག་ཞུ་འདུག་དགོས་ན་ད་དུས་ཚོད་ཀྱི་རྐྱེན་པས་ཅིག་ཡོང་གི་ཡོད་མ་རེད། ད་དེའི་ནང་ནས་གལ་གནད་ཆེ་ཤོས་ལྟ་བུ་དེ་ཅིག་བཀའ་དམ་པ་རིན་པོ་ཆེས་མཛད་པའི་ཐེག་པ་ཆེ་ཆུང་དེ་གི་ནང་དོན་རང་རང་སོ་སོ་གི་གོ་བ་ལེན་ཚུལ་ལྟ་བུ་གི་སྒོ་ནས། དེ་ནས་རྩིས་འགོ་ཡན་ལག་ལྔ་ཡི་ནང་ནས་ལྔ་པ། དབུ་ནས་ཞབས་སུ་བསྡུས་པའི་དོན་ཟེར་ཡ་དེ། ད་དོན་དག་རྡོག་རྡོག་ཚུར་དྲིལ་ན། ཅིག་ཐོག་མར་དགེ་བ་ཀླད་དོན། བར་དུ་དགེ་བ་གཞུང་དོན། ཐ་མར་དགེ་བ་མཇུག་དོན་ཟེར་ཡ་འདྲ། དེ་འདྲའི་སྒོ་ནས་ཀླད་གཞུང་ཞབས་གསུམ་གྱི་སྒོ་ནས་ཅིག་དོན་ས་བཅད་དེ་སྤྱིར་བཏང་མདོར་བསྡུས་པ་དེ་འདྲ་རེད། ད་དེའི་ནང་ནས་དེ་ནས་གཞུང་དོན་རྡོག་རྡོག་དེ་འདྲ་ཡིན་ན། ད་ཅི་གསུངས་རེད་ཟེར་ན། ཁོ་རྩ་བ་གི་ནང་དུ་ན་ཐོག་མར་ག་རེ་ཟེར། ད་དེ་འདིའི་རྩ་བ་གི་ནང་དུ་ད་བསྟན་པ་ནང་བཞིན་དུ་ག་རེ་ཟེར་ན། ཁོ་ས་བཅད་དེ་རྣམ་པ་ལྔ་འདྲ་ཅིག་བཞག་ད་བསམ་རྒྱུ་འདྲ་ཅིག་འདུག་ལ། དེ་ས་བཅད་རྣམ་པ་ལྔ་པོ་དེ་ག་རེ་རེད་ཟེར་ལབ་ན། ཅིག་སྤྱི་མདོ་དགོངས་འདུས་ཀྱི་ད་མ་ར་ཅི་ཟེར་གི་ན་འཆད་པའི་འཆད་ཐབས་ཟེར་ན་འདྲ། དེ་བཞིན་དུ་སྒྱུ་འཕྲུལ་གསང་སྙིང་འདྲ་ཅིག་ཡིན་ན། ཅིག་བོད་སྤྱིར་བཏང་གི་ཅིག་སྔ་རབས་པ་ཡི་འཆད་ཚུལ་དང་། དེ་ནས་ཟུར་པའི་འཆད་ཚུལ་དང་། བི་མ་ལའི་མན་ངག་གི་འཆད་ཚུལ་ལ་སོགས་པ་གསུམ་ཡོད་པའི་ནང་ནས། དེ་ནས་བཀའ་སྡེ་ཟུར་པ་ད་གི་འཆད་ཚུལ་དེ་ལ་ཅིག་ས་བཅད་རྣམ་པ་ལྔ་ཡོད་རེད། དེ་དང་ད་སྤྱི་མདོ་དགོངས་འདུས་ཀྱི་ནང་ནས་འཆད་ཚུལ་དེ་ཅིག་ས་བཅད་རྣམ་པ་ལྔ་གསུང་རྒྱུ་དེ་ཅིག་ཧ་ལམ་འདྲ་པོ་འདྲ་ཅིག་གི་ཐོག་ནས་ཅིག་གསུངས་ས་རེད། དེ་གསུངས་དུས་ལ་ད་ཅིག་ས་བཅད་རྣམ་པ་ལྔ་པོ་དེ་ཆོས་ཉིད་ཡེ་ནས་གནས་པའི་གནས་ལུགས། དེ་ནས་མ་རྟོགས་སེམས་ཅན་གྱི་འཁྲུལ་ཚུལ། འཁྲུལ་བ་དེ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་ཚུལ། གཟིགས་ནས་ཐུགས་རྗེ་སྐྱེས་ཚུལ། སྐྱེས་ནས་འགྲོ་དོན་མཛད་ཚུལ་ཟེར། ད་སྤྱིར་བཏང་གི་དེ་འདྲ་གི་ས་བཅད་རྣམ་པ་ལྔ་འདྲ་ཅིག་གི་སྒོ་ནས་བཞག་འདུག་ཟེར། དེ་ནས་ས་བཅད་རྣམ་པ་ལྔ་གི་སྒོ་ནས་བཞག་དུས། དང་པོ་ཅིག་ད་ཆོས་ཉིད་ཡེ་ནས་གནས་པའི་གནས་ལུགས་ཟེར་ན་འདྲ། དེ་ནས་ཁོ་གཞུང་རྩ་བ་གི་ནང་དུ། ཆོས་རྣམས་ཀུན་གྱི་གནས་ཚུལ་ནི། ལྡོག་ཕྱོགས་རྣམ་པ་ལྔ་རུ་འགྱུར། གནས་ཚུལ་འགྲོ་དོན་ཐུགས་རྗེས་གཟིགས། ཐུགས་རྗེ་སྐྱེས་ནས་དོན་མཛད་ཚུལ་ཟེར་ཡ་དེའི་ནང་ནས། དེ་ནས་ད་ཁོ་དཀྱིལ་འཁོར་རྣམ་པ་གསུམ་གྱི་རང་བཞིན་ཟེར། ད་ཅིག་ཨ་ནི་ཡོད་པ་གི་སྐབས་ཀྱི་དེ་ནས་ག་རེ་ཟེར་དགོས་ན། ཆོས་ཐམས་ཅད་ཡེ་ནས་གནས་པའི་ཆོས་ཉིད་ཀྱི་དོན་ཟེར་དགོས་ན་འདྲ། ཆོས་ཉིད་ངོ་བོ་གི་གནས་ལུགས་དེ་ད་དཀྱིལ་འཁོར་རྣམ་པ་གསུམ་གྱི་རྣམ་གཞག་ཟེར་ཡ་དེ་འདྲ་ཞིག་སྒོ་ནས་ཅིག་གསུངས་འདུག་ཟེར། དེ་ཐམས་ཅད་ཀྱི་སྤྱིར་བཏང་ད་ལྟའི་གནས་སྐབས་སུ་དེ་དཀྱིལ་འཁོར་རྣམ་པ་གསུམ་གྱི་གནས་ལུགས་དེ་ཟེར་ན་འདྲ། ད་དེ་དོན་དག་རྡོག་རྡོག་འདྲ་པོ་དེ་ཅིག་ག་རེ་ཟེར་ལ་ཡིན་ན། ཆོས་ཐམས་ཅད་ཆོས་ཉིད་དེ་བཞིན་ཉིད་རེད་ཁམས་ཟེར་ན་འདྲ། དེ་ལྟ་བུ་གི་དོན་དེ་ལ་ཅིག་ག་རེ་ཟེར་ན་ཡིན་ན། ག་རེ་ཟེར་ན་ཆོས་ཉིད་རང་བཞིན་གྱིས་གནས་པའི་གནས་ལུགས་ཟེར་ཡ་དེ་སྤྱིར་བཏང་དེ་འདྲ་འདྲ་ཅིག་གི་བཞག་ཡོད་ས་རེད་ཟེར། དེ་ནས་དེའི་རྩ་དེ་ལ་ཅིག་མ་རྟོགས་འཁྲུལ་པའི་སྣང་ལུགས་ཟེར་ཡ། ད་དེ་འགྲོ་བ་སེམས་ཅན་ཐམས་ཅད་ཇི་ལྟ་བུའི་སྒོ་ནས་ཅིག་འཁྲུལ་པའི་འཁྲུལ་ཚུལ་དང་། དེ་ནས་དེ་ལ་ཅིག་ཐམས་ཅད་མཁྱེན་པ་གི་ཡེ་ཤེས་ཀྱིས་གཟིགས་ཚུལ་ཟེར། དེ་ནས་དེ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་ནས། དེ་ནས་རང་བཞིན་ཤུགས་ཀྱི་ཐུགས་རྗེ། རྟག་པ་རྒྱུན་གྱི་ཐུགས་རྗེ། བསྐུལ་ཞིང་གསོལ་བ་གདབ་པའི་ཐུགས་རྗེ། གདུལ་བྱ་ཡུལ་དང་འཕྲད་པའི་ཐུགས་རྗེ་ལ་སོགས་པ་ཐུགས་རྗེ་སྐྱེས་ཚུལ་དང་། ཐུགས་རྗེ་དེ་སྐྱེས་ནས། དེ་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་མཛད་པ་འཕྲིན་ལས་ཇི་ལྟ་བུའི་མཛད་ཚུལ་ཟེར། ད་སྤྱིར་བཏང་གི་དེ་འདྲ་གི་ས་བཅད་རྣམ་པ་ལྔ་རེ་ཅིག་གི་སྒོ་ནས་བཤད་ཡོད་རེད། ད་དེ་གཞུང་གི་དེའི་དོན་དག་རྡོག་རྡོག་རེད་མི་སྲིད། ད་དེའི་སྒོ་ནས་རེ་རེའི་ཁ་ནས་ཅིག་མར་ཞུ་འདུག་དགོས་ན། དེ་ནས་ཅིག་མང་པོ་རེ་རེ་འགྲོ་དུས་ཚོད་མི་འདུག་རྒྱུ་འདྲ་ཅིག་དེ་འདྲ་རེད་འདུག་བསམ་གྱི་ཡོད། དེ་ཡིན་ན་ད་འདི་སྐབས་སུ་ད་རང་བཞིན་དངོས་པོའི་གནས་ཚུལ་དེ་ཆོས་ཐམས་ཅད་གདོད་ནས་ཡེ་སངས་རྒྱས་པ་དཀྱིལ་འཁོར་གསུམ་གྱི་རང་བཞིན་ཡིན་པ་དེ་དང་། དེ་ནས་མ་དག་འཁྲུལ་པའི་སེམས་ཅན་དེ་ཚོ་ཐམས་ཅད་དེ་གཉིད་ལས་རྨི་ལམ་ཤར་བ་ལྟ་བུ་དེ། དེ་ནས་དེ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་དཔེར་ན་རྨི་ལམ་ཅན་གྱི་གང་ཟག་ཅིག་ལ་རྨི་ལམ་གྱི་ནང་དུ་འཇིགས་སྐྲག་སྡུག་བསྔལ་ལ་སོགས་པ་སྣང་བསྡད་པའི་གནས་སྐབས་སུ། དེ་གཉིད་སད་པའི་སྐྱེས་བུ་མངོན་ཤེས་དང་ལྡན་པ་ཞིག་གིས་གཟིགས་པ་ལྟ་བུ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་ཚུལ་དང་། མེད་སྣང་འཁྲུལ་ནས་སྡུག་བསྔལ་བའི་སེམས་ཅན་ཐམས་ཅད་ལ། དེ་ནས་སངས་རྒྱས་རྣམས་ཀྱིས་དེ་ལྟ་བུའི་ཐུགས་རྗེ་ཆེན་པོ་སྐྱེས་ནས། དེ་ནས་གང་ལ་གང་འདུལ་གྱི་འཕྲིན་ལས་ད་ ཟད་པ་མེད་པ་རྒྱུན་དུ་མཛད་ཚུལ་དེ་ལྟ་བུ་དེ་འདྲ་ཞིག་བཞག་འོང་དུས་རེད་ལ། ད་དེའི་ནང་ནས་དོན་དག་དང་པོ་གཉིས་དེ་ག་རེ་ཟེར་ན། རང་བཞིན་དངོས་པོའི་གནས་ཚུལ་མ་དག་སེམས་ཅན་གྱི་འཁྲུལ་ཚུལ་ཟེར་རྒྱུ་དེའི་སྐབས་ཀྱི་ཆེས་གལ་གནད་གལ་ཆེ་ཤོས་ལྟ་བུ་དེ། ད་ག་རེ་རེད་ཟེར་ལེ་ན། དེའི་སྐབས་སུ་གལ་གནད་གལ་ཆེ་ཤོས་དེ་གཅིག་ད་ཕར་ཕྱིན་ལ་སོགས་པ་གཞུང་གི་སྐབས་སུ་འབྱུང་བསྡད་རྒྱུ་གི་རིགས་ཀྱི་རྣམ་གཞག་ཅིག་རེད། ད་དེ་ལྟ་བུ་ཅིག་བཞག་ནས་དེ་ལྟ་བུའི་རིགས་ཀྱི་རྣམ་གཞག་དེ་འཇོག་པ་ལ་ཡང་སྤྱིར་བཏང་གི་ཅིག་ད་གྲུབ་མཐའ་སྨྲ་བ་སོ་སོ་གི་ཅིག་རིགས་ཀྱི་རྣམ་གཞག་འཇོག་ཚུལ་དང་། དེ་ནས་བོད་གངས་ཅན་ལྗོངས་ཀྱི་མཁས་པ་རྣམས་ཀྱི་བཞེད་ཚུལ་ལྟ་བུ་དེ་ལ་ཡང་ཅིག་བཞེད་ཚུལ་འདྲ་མི་འདྲ་ཅིག་མང་པོ་ཅིག་ཡོད་རེད། དེ་མང་པོ་ཅིག་ཡོད་རེད་དེ། ད་དེ་ནས་ཅིག་སྔ་འགྱུར་རྙིང་མ་བ་གི་ཅིག་བཞེད་པ་ལྟ་བུའི་དབང་དུ་བཏང་ནས་ཡིན་ན། ད་རིག་འཛིན་འཇིགས་མེད་གླིང་པས་རྒྱལ་བའི་འཁོར་ལོ་བར་པར་རྣམ་ཐར་གསུམ། བསྟན་འཛིན་ངོ་བོ་སོ་སོ་རང་རིག་ཉིད། སེམས་ཅན་གང་ལ་བདེ་གཤེགས་སྙིང་པོ་རུ། རང་བཞིན་བཞུགས་ལ་རྫོགས་པ་ཆེན་པོར་གྲགས། ཞེས་གསུངས་པ་དང་། དེ་ནས་ངོ་བོ་ཀ་ནས་དག་པའི་ཡེ་ཤེས་ལ་རང་བཞིན་ལྷུན་གྱིས་གྲུབ་པའི་གདངས་ཤར་བས་ཞེས་གསུངས་པ་ལྟར་དུ། དེ་ནས་རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་བཀའ་འཁོར་ལོ་བར་པའི་དགོངས་དོན་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་ལ་སོགས་པ་གི་བཀྲལ་བའི་དོན་གང་ཡིན་པ། ད་དེ་ཉིད་དེ་ནི་བཀའ་འཁོར་ལོ་བར་པའི་གནས་སྐབས་སུ་ཤར་བའི་དགོངས་དོན་དེ་དང་། བཀའ་ཐ་མ་གི་གནས་སྐབས་སུ་རྒྱལ་བ་རྫོགས་པའི་སངས་རྒྱས་ཀྱིས་རང་བཞིན་འོད་གསལ་བའི་ཆ་ནས་གསུངས་པ་གང་ཡིན་པ། དེ་ཡང་དེ་ནི་རྒྱལ་ཚབ་བྱམས་པ་མགོན་པོ་གི་རྫོགས་བྱང་ཀུན་ནས་གྲུབ་ཚུལ་ལ་སོགས་པ་རྒྱུ་མཚན་རྣམ་པ་གསུམ་དང་། ངོ་བོ་རྒྱུ་འབྲས་ལ་སོགས་པ་རྣམ་གཞག་བཅུ་དང་། སངས་རྒྱས་པའི་ངའི་སྦྲང་རྩི་སྦྲང་མ་ལ། བོན་ལ་སྙིང་པོ་མི་གཙང་ནང་ནས་གསལ་ལ་སོགས་པ་དྲི་མེད་དྲི་ཚོགས་དཔེ་དགུ་ལ་སོགས་པ་གསུངས་པ། ད་དེ་ལྟ་བུའི་བཀའ་འཁོར་ལོ་བར་མཐའ་གཉིས་པོ་དེ་ཀྱི་དྲང་ངེས་ཀྱི་དབང་དུ་བྱས་ལ་ཡིན་ན་ཡང་གཉིས་ཀ་ངེས་དོན་ཡིན་པ། དེ་རྣམ་པ་གཉིས་ཀྱི་གསུང་རྒྱུ་དེ་གི་ཅིག་ད་དགོངས་པ་དེ་ཚེ་འགལ་བ་མ་ཡིན་པ། དེ་གཉིས་དགོངས་པ་འགལ་མེད་ཀྱི་སྒོ་ནས་དེ་ནི་བཞག་པའི་གནས་ལུགས་གང་ཡིན་པ་ད་དེ་འདྲ་ཅིག་བཞག་ནས། དེ་ལྟ་བུ་གི་དེ་ནི་ད་བཀའ་འཁོར་ལོ་བར་པའི་གནས་སྐབས་སུ་བཞག་པ་དེ་ལྟ་བུ་ཅིག་བཞག་ནས། དེ་ནི་དེ་ལ་ཅིག་གཞན་གྱི་འདོད་ཚུལ་དེ་ཅིག་ད་ཅིག་ག་རེ་ཟེར་དགོས་ན། ཅིག་མི་གཏོང་བའི་བདེན་གྲུབ་ཏུ་ལྟ་བ་དང་། སྟོང་པ་སངས་རྒྱས་སུ་ལྟ་བ་དང་། རྒྱུན་ཆགས་འདུས་བྱས་སུ་ལྟ་བ་ལ་སོགས་པ་དེ་ཚོ་ཐམས་ཅད་ཅིག་ཕར་བཀག་ནས། དེ་ནས་ད་མདོར་ན་བཀའ་འཁོར་ལོ་བར་མཐའ་གཉིས་ཀ་དགོངས་པ་འགལ་མེད་དང་། དེ་ནས་ཟབ་མོ་དགོངས་པ་འགལ་མེད་ལྟ་བུ་དེ་འདྲའི་ཅིག་སྒོ་ནས། ག་རེ་ཟེར་དགོས་ན། ད་ཅིག་རང་བཞིན་དངོས་པོའི་གནས་ཚུལ་དེ་དེ་འདྲ་ཅིག་བཞག་ནས། དེ་ནས་དེ་ལ་མ་དག་སེམས་ཅན་གྱི་འཁྲུལ་ཚུལ་ཟེར་བ་དེ་ག་རེ་ཟེར་ལེ་ཡིན་ན། ད་དེ་ཁོ་གནས་ལུགས་དེ་ལྟ་བུ་ཞིག་ཡིན་པ། ཆོས་ཉིད་དེ་ལྟ་བུ་ཞིག་ཡིན་ན་ཡང་། དེ་ལྟ་བུ་མ་རྟོགས་ཀྱི་དབང་གིས་རྣམ་པ་སྣ་ཚོགས་པ་ཁོ་འཁྲུལ་བ་དེ་ནི་དེ་ལྟ་བུ་བྱུང་བ་ཡིན་པ། དེ་ལྟར་དུ་བྱུང་བ་ཡིན་ན་ཡང་དེ་ལྟར་དུ་སྣང་བཞིན་པ། ད་དེའི་གནས་སྐབས་སུ། ད་དེའི་གནས་སྐབས་སུ་ན་ཡང་ཁོ་རང་རིགས་སམ་ཁམས་རང་གི་ངོ་བོའི་ཆ་ནས་ཅིག་ངེས་དུ་འགྲོ་བ་མེད་པ། འོ་ད་དེ་འདྲའི་ཅིག་གི་སྒོ་ནས་ཅིག་བཞག་རྒྱུ་འདྲ་འདྲ་ཅིག་དེ་ཡང་དེ་ནི་ཀཿཐོག་དགེ་རྩེ་རིན་པོ་ཆེས་ག་རེ་གསུངས་ན། རྒྱུ་ཡི་རྒྱུད་སོགས་གསུམ་གྱི་རྣམ་གཞག་དང་། རིམ་གཉིས་སྒྲུབ་པའི་གཞི་དང་། རྒྱུ་འབྲས་ཀྱི་ཐེག་ཆེན་ཐུན་མོང་ལ་སྒྲ་རྣལ་འབྱོར་གྱི་རྣམ་གཞག་ནང་དུ་སྦྱང་གཞི་སྦྱོང་བྱེད་དང་། རྫོགས་ཆེན་ཕྱག་ཆེན་ལ་སོགས་གདམས་ངག་གི་རྣམ་གཞག་ཇི་སྲིད་ཟད་པ་དེ་སྲིད་དུ་གཞན་དོན་དབུ་མའི་ལུགས་ལས་འདའ་བ་མིན་ཞེས་པ་ལ་སོགས་པ་གསུངས་པ་དང་། དེ་བཞིན་དུ་དེས་མཛད་པའི་གཞུང་ངེས་དོན་དགོངས་པ་གསལ་བྱེད་དང་། བདེ་གཤེགས་སྙིང་པོའི་རྒྱན་དང་། རྟོག་པ་བཞི་ལྡན་གྱི་གཏམ་ལ་སོགས་པ། ད་དེ་འདྲའི་གཞུང་གི་ནང་དུ་ཅིག་རྒྱ་ཆེར་གསུངས་པ་ནང་བཞིན་དུ། དེ་ནས་འཇམ་མགོན་མི་ཕམ་རྒྱ་མཚོས་ཀྱང་། རིགས་ནི་བདེ་གཤེགས་སྙིང་པོ་སྟེ། སྐུ་དང་ཡེ་ཤེས་དབྱེར་མེད་ཡིན། རང་བྱུང་ཡེ་ཤེས་འདུས་མ་བྱས། ཀུན་ཁྱབ་འཕོ་འགྱུར་མེད་པའོ། ཟེར་ཡ་ད་དེ་འདྲ་གསུངས་པ་རེད་ཟེར། དེ་ཡིན་དུས་རེད་ལ་ཅིག་ད་སྔ་འགྱུར་རྙིང་མ་བ་གི་ལྟ་གྲུབ་ཟེར་ན་འདྲ། གང་ལྟར་ན་ཡང་འདིའི་གནས་སྐབས་སུ་སོང་དུས་རེད་ལ། ཅིག་ཆོས་ཉིད་རང་གི་ངོ་བོའི་གནས་ཚུལ་དང་། མ་དག་སེམས་ཅན་གྱི་འཁྲུལ་ཚུལ། ད་དེའི་འཁྲུལ་བ་གློ་བུར་བ་དེ་ཚོ་ཐམས་ཅད་དྲི་མ་འབྲལ་རུང་གི་ཆོས་དེ་ལྟ་བུ་ཅིག་བཞེད་པ་རེད་ཟེར། དེ་ནས་དེ་ལྟར་དུ་བཞེད་པ་ཡིན་དུས། དེ་ནས་དེ་ལ་ཅིག་རིགས་པ་གཞན་གྱིས་གནོད་པ་ལྟ་བུ་ཅིག་གནས་སྣང་གཅིག་དང་ཐ་དད་དུ་ཁས་ལེན་མེད་ཕྱིར་སེམས་ཅན་ནི། སངས་རྒྱས་ཡིན་ན་སྣང་རུང་དང་། ལམ་དུ་གྲུབ་པ་ཐོབ་མིན་དང་། རྒྱུ་ལས་འབྲས་གནས་ཁས་ལེན་སོགས། རིགས་པས་གནོད་པ་རྣམ་ཀུན་མི་ཤེས་པ་ལ་སོགས་པ་གསུངས་པ་ནང་བཞིན་དུ། དེ་ནས་དེ་ལ་ཅིག་སྐྱོན་སེལ་ཚུལ་ལ་སོགས་པ་ཅིག་རྩོད་པ་སྤོང་བའི་རྣམ་གཞག་དེ་འདྲ་ཅིག་ཡོད་རེད། དེ་ནས་དེ་ཚང་མ་ཅིག་བསམ་བློ་བཏང་ན་ཡིན་ན། ད་ཅིག་ཐམས་ཅད་མཁྱེན་པའི་གཟིགས་ཚུལ། བརྩེ་བའི་ཐུགས་རྗེས་སྐྱོང་ཚུལ། འགྲོ་དོན་ཇི་ཙམ་བྱེད་ཚུལ་ཟེར་ནས། དེ་ནས་གཞུང་གི་སྡོམ་ཚིག་གཞུང་གི་སྡོམ་ཚིག་དེའི་སྐབས་སུ། དེ་ནས་གལ་ཆེ་བ་ལྟ་བུ་ཅིག་ག་རེ་ཆགས་ཏེ་འདུག་ཟེར་ལེ་ཡིན་ན། གཞུང་དོན་ཕྱི་མ་གསུམ་གྱི་གནས་སྐབས་སུ་སྤྱིར་བཏང་གི་ཅིག་གྲུབ་མཐའ་སོ་སོའི་རྣམ་གཞག་འཇོག་དུས། དེ་ནས་ཅིག་མཁས་པ་རྣམས་ཀྱི་དགོངས་ཚུལ་ལ། སངས་རྒྱས་ཀྱི་ས་ན་ཡེ་ཤེས་ཡོད་པར་བཞེད་པ་མེད་པར་བཞེད་པ་ལ་སོགས་པ་དེ་འདྲ་ཅིག་ཡོད་ས་རེད། ད་དེ་ཡིན་དུས་རེད་ལ། འདི་གི་ད་ལའོ། ལྟ་བུ་ཅིག་སྔ་འགྱུར་རྙིང་མ་བའི་ལུགས་ལྟ་བུ་ཅིག་གི་དབང་དུ་བཏང་ལ་ཡིན་ན། དེ་ནི་དེ་ལྟ་བུའི་གཞི་ལ་ཇི་ལྟར་གནས་པའི་ཡེ་ཤེས་དེ་ཉིད་གློ་བུར་བའི་དྲི་མས་བསྒྲིབས་པ་དེ་དེ་ནི་འབྲལ་རུང་བ་དེ་འདྲ་གི་ཆོས་ཡིན་དུས། དེ་གཉེན་པོའི་ཡེ་ཤེས་སྤངས་དུས་ཁོ་གཞི་ལ་ནི་ཇི་ལྟར་གནས་པའི་ཡེ་ཤེས་དེ་མངོན་དུ་བྱུང་དུས། དེ་ནི་སངས་རྒྱས་ས་ན་ད་ཐམས་ཅད་མཁྱེན་པའི་མཁྱེན་པ་ཡིན་ན་འདྲ། དེ་གིན་དུ་བརྩེ་བའི་ཐུགས་རྗེ་སྐྱེས་པ་བརྩེ་བ་ཡིན་ན་འདྲ། ད་མཁྱེན་བརྩེ་ནུས་གསུམ་ལ་སོགས་པ་ཡེ་ཤེས་དེ་ཚོ་ཐམས་ཅད་དེ་ཅིག་ཡོད་བསྡད་པ་དེ་འདྲ་ཅིག་བཞེད་པ་རེད་ཟེར། དེ་ལྟར་བཞེད་པ་རེད་དེ། དེ་ནི་ཅིག་ཡང་འདི་རིགས་འདྲ་ཅིག་འདུག་བ། ད་དེ་ལ་ཅིག་ཁ་ཤས་ཟེར་ལ་ཡིན་ན། ཅིག་སྔ་འགྱུར་མཁས་པ་རྣམས་ཀྱི་ནང་ནས་འགྲན་ཟླ་དང་ཐམས་ཅད་དུ་གྲགས་པའི་དཔེར་ན། ཀུན་མཁྱེན་རོང་ཟོམ་ཆེན་པོ་ལྟ་བུ་ཅིག་ལ་ཡིན་ན། ད་རོང་ཟོམ་ཆེན་པོའི་དགོངས་པ་དེ་ལ་སྔ་འགྱུར་འགྲེལ་ལ་ཡིན་ན་ཡང་དེ་ནི་དེ་ག་རེ་ཟེར་དགོས་ལ་ཡིན་ན། ཅིག་སངས་རྒྱས་ས་ན་ཡེ་ཤེས་མེད་པར་བཞེད་པ་རེད་ཟེར། དེ་རིགས་གསུངས་བསྡད་འདུག་ཅེས་དང་། དེ་ནི་དེ་རེད་དེ། ཡིན་ན་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་རོང་ཟོམ་པའི་ད་གསུང་དཀར་ཆག་དེ་རིགས་ནང་ལ་ཅིག་རོང་ཟོམ་དགོངས་པ་དེ། དེ་ནི་དགོངས་པའི་དབང་དུ་བཏང་ན་ཡིན་ན། འདི་སོང་ནས་དེ་ནི་ད་ཀུན་མཁྱེན་རོང་ཟོམ་པས་མཛད་པའི་སངས་རྒྱས་ས་གི་ལུང་བརྒྱད་དྲངས་ནས། དེ་ནི་ཀུན་མཁྱེན་རོང་ཟོམ་པ་དང་རྒྱལ་བའི་དབང་པོ་ཀློང་ཆེན་རབ་འབྱམས་གཉིས་དགོངས་པ་འགལ་མེད་དུ་སྒྲུབ་པ་དེ་རིགས་ཅིག་མཛད་ཡོད་རེད་ཟེར། དེ་ལྟར་མཛད་ཡོད་རེད་དེ། ད་དེ་རིང་ཁ་སང་གི་གནས་སྐབས་སུ་དེ་ལྟ་བུའི་ཀུན་མཁྱེན་རོང་ཟོམ་པའི་གསུང་ལ་ཞིབ་འཇུག་མཛད་པ་དེ་འདྲ་རེད་ལ། ད་ཀུན་མཁྱེན་རོང་ཟོམ་པའི་གཞུང་ལ་དེ་འདྲའི་གི་ཞིབ་འཇུག་རེ་ཅིག་མཛད་ཡོང་རེད། གནས་སྐབས་སུ་ག་རེ་གསུངས་རེད་ཟེར་ན། ཀུན་མཁྱེན་རོང་ཟོམ་པའི་དགོངས་པ་མཐར་ཐུག་པ་དེ་སངས་རྒྱས་ས་ན་ཡེ་ཤེས་མེད་པར་བཞེད་པ་དེ་རེད་ཟེར་དེ་འདྲ་ཅིག་གསུངས་འདུག་ད་ཀུན་མཁྱེན་རོང་ཟོམ་པའི་དགོངས་པ་མཐར་ཐུག་པ་དེ་སངས་རྒྱས་ས་ན་ཡེ་ཤེས་མེད་པར་བཞེད་པ་དེ་རེད་གསུངས་དུས། ད་འཇམ་མགོན་མི་ཕམ་རྒྱ་མཚོས་བོད་སྔ་རབས་པ་ཕལ་ཆེ་བས་རོང་ཟོམ་གྱིས་སངས་རྒྱས་ས་ཡེ་ཤེས་མེད་པར་འདོད་པ་འདི་ནི་དགོངས་པའི་གཏིང་མ་རྙེད་པ་སྟེ། ཟེར་དེ་འདྲའི་སྒོ་ནས། གལ་ཏེ་དེ་ནི་ད་གལ་སྲིད་ད་རོང་ཟོམ་པའི་དགོངས་པ་དེ་དེ་འདྲ་ཅིག་སངས་རྒྱས་ས་ན་ཡེ་ཤེས་མེད་པར་བཞེད་པ་དེ་ཡིན་སོང་བ་ཡིན་ན། དེ་ནི་དབྱིངས་ཡེ་ཟུང་འཇུག་མ་ཡིན་པ་མེད་པ་སོགས་ཀྱི་དེ་ཡིན་སོང་ལ་ཡིན་ན། དེ་ནི་གཞི་དུས་སུ་སྣང་བ་སྣ་ཚོགས་འགྱུར་བ་མི་འཐད་པ་དང་། ལམ་གཏན་ལ་འབེབས་པའི་གནས་སྐབས་སུ་ཡང་སྤྲོས་པ་དང་བྲལ་བ་མི་སྲིད་པ་དང་། མེད་པའི་སྤྲོས་པ་དང་མ་བྲལ་བར་འགྱུར་བ་དང་། དེ་ནས་འདུ་བྱེད་མེད་དགག་འབའ་ཞིག་གི་ནང་དུ་བློ་རྒྱུན་ཆད་ན། ཆོས་ཀྱི་དབྱིངས་དག་པ་ཉིད་དེ་མ་ལུས་པར་མཁྱེན་པ་དག་དེ་ནས་ཐུགས་ཀྱི་འགྱུར་རྒྱུ་སྐྱེ་བ་མེད་པ་རི་བོང་གི་རྭ་ཅོ་བཞིན་དུ་འགྱུར་རྒྱུ་ལ་སོགས་པ་དེ་འདྲའི་སྒོ་ནས། ད་ཅིག་མི་འཐད་པ་དེ་འདྲ་ཅིག་འཇམ་མགོན་མི་ཕམ་རྒྱ་མཚོས་དེ་འདྲ་ཅིག་གསུངས་ནས། དེ་ནས་རོང་ཀློང་རྣམ་གཉིས་དགོངས་པ་འགལ་མེད་ཅིག་སྒྲུབ་པ་རེད། དེ་ལྟར་དུ་རོང་ཀློང་རྣམ་གཉིས་དགོངས་པ་འགལ་མེད་དུ་སྒྲུབ་པ་ཅིག་དེ་འདྲ་ཅིག་གསུངས་དུས། དེ་ལས་གཞན་དག་ཅིག་གོ་བ་འདྲ་ཅིག་བླངས་ནས་དེ་ལྟར་གསུང་རྒྱུ་དེ། དེ་ནས་དེ་ག་རེ་རེད་ཟེར་ན། ད་གཞུང་ལུགས་དགོངས་པ་དཔྱད་ན་དགོངས་པ་འགལ་མེད་སྒྲུབ་བྱེད་ཅིག་རེད་ཟེར། གཉིས་ན་ནི་དེ་ནི་སྔ་འགྱུར་གྱི་གྲུབ་མཐའ་ལ་ཁྲག་གི་ཆ་ཡི་དབང་དུ་མཛད་པ་རེད་ཟེར། ཡང་ལ་གནད་གཞན་བཤད་ན་ནི། ད་རོང་ཟོམ་པའི་གསུང་རྒྱུ་དེ་ཆོས་དབྱིངས་རྣམ་དག་གི་ངོ་བོའི་ཆ་ནས་གསུང་རྒྱུ་དང་། མི་ཕམ་རྣམ་རྒྱལ་རྒྱ་མཚོའི་གསུང་རྒྱུ་དེ་དབྱིངས་དེ་ཉིད་ལ་དེ་ནི་ལྡོག་ཆ་ཇི་སྙེད་པའི་ཆ་ནས་གསུང་རྒྱུ་རེད་ཟེར་ཡ་འདྲ་འདྲ་ཅིག་ད་དེ་འདྲ་ཅིག་དེ་འདྲ་ཅིག་གསུངས་འདུག་ཟེར། དེ་འདྲ་ཅིག་གསུངས་འདུག་དེ་འདྲ་ཅིག་གསུང་རྒྱུ་དེ་ད་འཇམ་མགོན་མི་ཕམ་རྒྱ་མཚོའི་གསུང་ནང་ལ་མར་ཞིབ་ཕྲ་ཅིག་གསུང་རྒྱུ་ཡིན་ན། ད་སྤྱིར་བཏང་ཁོ་འདི་གུ་རུ་པདྨའི་གསང་སྔགས་ལམ་རིམ་གྱི་ནང་དུ། རྟེན་ཅན་རྟེན་མིན་ངོ་བོ་ཉིད་དོན་མཛད་ཟེར། དེ་ནས་རྟེན་ཅན་གྱི་དོན་མཛད་པ་དང་། རྟེན་མིན་གྱི་དོན་མཛད་པ་དང་། ངོ་བོ་ཉིད་ཀྱི་དོན་མཛད་པ་རྣམ་པ་གསུམ་གྱི་ནང་ནས། དེ་ནས་འདི་གི་གོ་དེ་རོང་ཟོམ་པ་གི་ད་དེ་དགོངས་པ་དེ་ག་རེ་རེད་ཟེར་ལ་ཡིན་ན། རྟེན་མིན་གྱི་དོན་མཛད་པ། རྟེན་མིན་གྱི་དོན་མཛད་པ་དེ་ནི་དེ་འདྲ་ཞིག་དགོངས་སོང་ལ་ཡིན་ན། དེ་ག་རེ་རེད་ཟེར་ལ་ཡིན་ན་ཅིག་འགྲིག་ཡོད་མ་རེད་གསུངས་ནས། དེ་འདྲ་ཞིག་གསུངས། ད་འཇམ་མགོན་མི་ཕམ་རྒྱ་མཚོས་དེ་རོང་ཟོམ་པའི་གསུང་གི་དཀར་ཆག་ནང་ལ་དེ་འདྲ་ཞིག་གསུངས་པ་རེད། དེ་ཡིན་དུས། དེ་ནས་ད་དེ་ལ་ཅིག་དངོས་སུ་འགལ་བསྡད་པའི་བཟོ་ལྟ་འདྲ་འདྲ་ཅིག་དེ་འདྲ་ཞིག་ཆགས་འདུག་ཟེར། དེ་ཡིན་དུས་ད་མདོར་ན་རང་གི་རྡོག་རྡོག་བརྗོད་ལ་ཡིན་ན། ཅིག་ད་དེ་འདི་གི་སྐབས་སུ་རང་བཞིན་ངོ་བོའི་གནས་ཚུལ། མ་རྟོགས་འཁྲུལ་པའི་སྣང་ཚུལ། ཐམས་ཅད་མཁྱེན་པའི་གཟིགས་ཚུལ། བརྩེ་བའི་ཐུགས་རྗེ་སྐྱེ་ཚུལ། འགྲོ་དོན་ཇི་ལྟར་མཛད་ཚུལ་ཟེར། དེ་འདྲའི་རྣམ་པ་ལྔ་འདྲ་ཅིག་ཡོད་དུས། རང་བཞིན་གནས་པའི་གནས་ཚུལ་གྱི་སྐབས་སུ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ལ་ཡིན་ན། རང་བཞིན་གནས་པའི་གནས་ཚུལ་གྱི་སྐབས་སུ་གལ་ཆེ་ཤོས་དེ་ད་ཅིག་ར་ཡིག་གི་རྣམ་གཞག་དང་དེ་རེད་འདུག་ཟེར། དེ་ནི་དེའི་བཞེད་ཚུལ་དེ་དེ་ནི་གོང་དུ་ཞུས་པ་ལྟར་དུ། ཨོ་ཡ་ད། དེ་བཀའ་འཁོར་ལོ་བར་མཐའ་གཉིས་དང་བསམ་བློ་དང་། དེ་ཀླུ་སྒྲུབ་ཐོགས་མེད་ལ་སོགས་པ་དགོངས་པ་འགལ་མེད་དེ་ལྟ་བུ་ཅིག་དང་། དེ་ནི་ད་དེ་ག་རེ་ཟེར་ན་ཐམས་ཅད་མཁྱེན་པའི་གཟིགས་ཚུལ་དང་བརྩེ་བའི་ཐུགས་ཀྱིས་སྐྱེད་ཚུལ་འགྲོ་དོན་ཆེད་དུ་མཛད་ཚུལ་དེ་དག་རྣམས་ཀྱང་འཇུག་པའི་གནས་སྐབས་སུ་དེ་ནི་ད་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་དང་སངས་རྒྱས་རྒྱུད་ན་ཇི་ལྟ་བ་བཞིན་དུ་གནས་པ། ཨ་ཡ། དེ་འདྲ་འདྲ་ཅིག་སྒོ་ནས་ཅིག་གསུངས་འདུག་གསུངས་དེ་དེ་རུ་ཡི་གསུངས་འདུག་དེ་ནི་དེ་ཡིན་དེ་རེད་ཅི་རེད་ཟེར། དེ་ནི་དེ་ན་མདོར་ན་ད་དེ་ད་འདི་ད་ཀུན་མཁྱེན་དམ་པ་རིན་པོ་ཆེའི་ཐུབ་དཀའ་ཆོས་ཅན་འདིའི་ནང་དུ་ངོ་བོ་སྐུ་གསུམ་ལྷུན་གྲུབ་ཡིན། རྣམ་གྲོལ་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་རེ་རེ་ལ་ལྔ་ལྔ་སྟེ་ཟེར། སྐུ་གསུམ་སྣང་ཚུལ་ཐ་དད་ཀྱང་གྲོལ་ཚུལ་ཉི་འོད་འཁྱུག་པ་བཞིན། ངོ་བོ་ཉིད་ལ་དབྱེ་བ་མེད་ཤེས་པ་ལ་སོགས་པ། དེ་ནས་རྟེན་འབྲེལ་དེ་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་འབྲས་ཆོས་25་གི་རང་བཞིན་གྱིས་ལྡན་ཅིང་། ད་དེ་ཉིད་དེ་ལྟ་བུའི་སྒོ་ནས་ད་དེ་རུ་འདྲ་ཅིག་གསུངས་འདུག་བསམ་གྱི་འདྲ་ཅིག་རེད། དེ་ཡིན་དུས་ར་ད་ཐུབ་དཀའ་ཆོས་ཅན་ང་ཡང་ན་ཐུབ་དཀའི་ཆོས་ཅན་འདིའི་ནང་དུ་ཕྱི་ནང་གྲུབ་མཐའ་གི་གནས་སྟངས་མཐའ་དག་གཞུང་བཟང་ཅན་གྱི་ནང་དུ་བསྡུས་བཞེད་པ། དེ་འདྲ་བའི་ཅིག་བོད་གཞུང་གི་ཐམས་ཅད་ཀྱི་ནང་ནས་ཐོག་མའམ་ཡང་ན་བོད་གཞུང་ཐམས་ཅད་ནང་ནས་སྔ་ཤོས་ལྟ་བུ་ཅིག་ཡིན་པ་དང་། གཉིས་ནང་ནས་དེ་ནི་འདི་གི་གཞུང་ལུགས་ཀྱི་སྐབས་སུ་ད་ག་རེ་ཟེར་ལ་ཡིན་ན། དེ་ཕྲིན་ལས་ཇི་ལྟར་མཛད་ཚུལ་ཟེར་བ་ད་དེའི་ནང་དུ་ན་དེ་ནི་ཀྱི་མ་རྟོགས་པ་དང་ལོག་པར་རྟོག་སོར་རྟོག་ཡང་དག་ཡིན་མ་གཏོགས་འདུལ་བ་དགོངས་པ་གསང་བ་དང་རང་བཞིན་གསང་བའི་དོན་རྣམས་ཤེས་ཟེར། དེ་འདྲའི་སྒོ་ནས་དེ་ནི་ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་ནས་ཨ་ཏི་འོད་གསལ་རྫོགས་པ་ཆེན་པོ་གི་བར་གྱི་གྲུབ་མཐའ་ཡོངས་སུ་རྫོགས་པ་དང་། དེ་བཞིན་དུ་མདོ་མཚན་ཉིད་ཐེག་པ་ཉན་ཐོས་ཐེག་པ་ནས་འོད་གསལ་རྫོགས་པ་ཆེན་པོའི་བར་དུ་ཡོངས་སུ་རྫོགས་པ་ཅིག་བསྟན་ནས། མདོར་ན་ད་བསྟན་པ་ཡོངས་སུ་རྫོགས་པའི་ལམ་རིམ་ལྟ་བུ་ཞིག་དེ་ལྟ་བུའི་ཉམས་ལེན་དེ་དེ་ནས་ཨོ་རྒྱན་ཆེན་པོའི་ཕྱི་ལྟར་ཉམས་ལེན་མདོ་སྡེའི་ལུགས་སུ་གྱི་རྒྱུ་འབྲས་སྤང་བླང་ཤེས་པའི་དགོས་པ་ཡོད། ནང་དུ་གསང་སྔགས་བླ་མེད་ལུགས་སུ་གྱི་བསྐྱེད་རྫོགས་དོན་དུ་འབྲེལ་བའི་དགོས་པ་ཡོད། གསང་བ་སངས་རྒྱས་ཨ་ཏིའི་ལུགས་སུ་གྱི་ཚེ་གཅིག་འོད་སྐུར་གྲོལ་བའི་དགོས་པ་ཡོད་གསུང་རྒྱུ་དང་། དེ་ནས་འཇམ་མགོན་མི་ཕམ་རྒྱ་མཚོའི་སྨན་བཟང་ཟ་མཁན་པའི་སྤྱོད་པ་དང་། མཚུངས་མེད་དཔལ་ལྡན་ཀླུ་ཡི་ལྟ་བ་གཉིས། ཟུང་འབྲེལ་བརྒྱུད་པའི་བཀའ་སྲོལ་ས་བརྒྱད་བཏབ། ཞེས་གསུངས་པ་ལྟར་དུ། ད་མདོར་ན་མཁན་སློབ་ཆོས་གསུམ་གྱི་བཀའ་སྲོལ་མདོ་སྔགས་ཀྱི་བསྟན་པ་མཐའ་དག་གང་ཟག་གཅིག་འཚང་རྒྱ་བའི་ལམ་གྱི་རིམ་པ་ལ་དྲིལ་ནས་ཡོངས་སུ་རྫོགས་པའི་ཅིག་ལ་ཡོངས་སུ་ཚང་བ་སྟོན་པ་དེ་ལྟ་བུའི་ཅིག་ད་ལམ་གྱི་རིམ་པ་ཆ་ཚང་བ་བསྟན་པ་ཡོངས་སུ་རྫོགས་པ་ལྟ་བུའི་དོན་འགྲུབ་བྱེད་དང་། ད་ཐོག་ཕོག་ཡོད་ས་ལྟ་བུ་དེ་ཟབ་མོའི་ནང་རྒྱུད་སྡེ་གསུམ་གྱི་ནང་ནས་དེ་འོད་གསལ་རྫོགས་པ་ཆེན་པོ་ལ་བབས་ནས། ཟབ་མོའི་ནང་རྒྱུད་སྡེ་གསུམ་དགོངས་པའི་བཅུད། ཐུན་མིན་མན་ངག་གསང་བའི་ལམ་མཆོག་ནི། འཇའ་ལུས་ཆོས་སྐུར་གཤེགས་པའི་ངོ་མཚར་འབུལ་ཞེས་གསུངས་པ་ལྟར། ད་ནི་གདན་ས་འདི་ན་འཇའ་ལུས་འབུམ་གྱི་མཚམས་བཅད་བརྡོལ་བ་དེའང་འདི་ལྟ་བུའི་བཀའ་སྲོལ་གྱི་གདམས་ངག་འདི་ལ་བརྟེན་ནས་བྱུང་བ་ལྟ་བུ་དེ་འདྲ་ཅིག་རེད་ཟེར། དེ་རེད། དེས་ན་ད་བཀའ་གདམས་པའི་ཅིག་ཐུབ་དཀའ་སྤྱི་ཆིངས་ཀྱི་ནང་དོན་ངོ་སྤྲོད་དང་འབྲེལ་བའི་སྒོ་ནས་སྔ་འགྱུར་གྱི་ལྟ་གྲུབ་ཀྱི་ཟབ་གནད་མདོར་བསྡུས་གླེང་བ་ཞེས་པའི་སྐབས་བཟང་གི་ཐོག་ནས་ཚིག་ཁ་ཤས་ཞུ་དགོས་པའི་བཀའ་མངགས་གནང་བ་ལ། ད་ཅིག་དེ་ལ་ཆད་ལྷག་ནོར་གསུམ་དང་མི་འབྲལ་བའི་ཆ་དང་དེ་འདྲའི་གང་བྱས་པ་ཐམས་ཅད་རང་ཉིད་ཀྱིས་མ་ཤེས་པའི་སྐྱོན་རེད་ཟེར། དེ་ཡིན་དུས་དེ་ནས་ད་རང་མ་ཤེས་པ་དང་ནོར་བ་དང་འཁྲུལ་བའི་ཆ་དེ་ཚོ་ཐམས་ཅད་ལ་དེ་ནས་དགོངས་དག་ཞུ་རྒྱུ་ཡིན། དེ་ནས་སྟོན་འཁོར་ཐམས་ཅད་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་སྨོན་འདུན་ཞུ་ཟེར།